བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་2པའི་ཚེས་པ་26དང་། ཕྱི་ལོ་2015ལོའི་ཟླ་བ་4པའི་ཚེས་15གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་རྒྱུ་དང་། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་བདུན་ཕྲག་གཉིས་མ་ཟིན་ཙམ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ད་རིང་སྔ་དྲོ་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་དབུས་ཁུལ་ཆ་ཏིས་གར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་ཀྱིས། མན་སྤར་ཕན་བདེ་གླིང་གི་བོད་མིའི་བདེ་སྡུག་སྙན་སེང་ཞུས་གནང་ཡོད་པ་རེད། བོད་མིའི་ཚོང་ལས་རམ་འདེགས་ལས་གཞིའི་འབྲེལ་ཡོད་ལས་བྱེད་གཉིས་ནས་རྒྱ་གར་གྱི་ཚོང་ལས་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ལྷན་ཚོགས་ཤིག་ཏུ་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཞི་རིམ་འོག་མ་དང་བར་མའི་ཚན་རིག་དགེ་རྒན་ཚོར་སློབ་ཁྲིད་ཐབས་ལམ་ཡར་རྒྱས་གོང་འཕེལ་གཏོང་ཆེད་ཀྱི་ཟབ་སྦྱོང་གནང་བཞིན་པ་རེད་འདུག་དེ་བཞིན་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་བདེན་པ་བཞིའི་སྐོར་ངོ་སྤྲོད་ཞུ་རྒྱུ་བཅས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདས་པའི་ཉིན་གྲངས་12ཙམ་གྱི་རིང་ཉི་ཧོང་ནང་ཚན་རིག་པ་དང་ཆབ་སྲིད་མི་སྣ། སྨན་པ་དང་སློབ་ཕྲུག་དེ་བཞིན་དད་ལྡན་མང་ཚོགས་བཅས་ལ་བཀའ་སློབ་དང་ཆོས་འབྲེལ་སོགས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ད་རིང་སྔ་དྲོ་སེར་སྐྱ་མང་ཚོགས་ནས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་གཟབ་རྒྱས་དང་བཅས་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཁ་སང་ཚེས་པ་14ཉིན་ཀྲོག་ཀྱོ་ནས་རྒྱ་གར་ཕྱོགས་སུ་ཆིབས་ཁ་མ་བསྒྱུར་གོང་བོད་རིགས་དང་ཐེ་ཝན་མི་མང་ཁག་ཅིག་ལ་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་མཆོག་གིས་བོད་མི་ཚོར་སོ་སོའི་དོན་དག་གཅིག་པུ་མ་བསམ་པར་འགྲོ་བ་མི་ཡོངས་ལ་ཕན་པའི་ལས་དོན་སྒྲུབ་དགོས་པ་དང་། དེང་སྐབས་བོད་པའི་རིག་གཞུང་ལ་དོ་སྣང་ཆེན་པོ་བྱེད་ས་ཞིག་ཏུ་ཆགས་ཡོད་དུས། སོ་སོའི་རིག་གཞུང་དེ་སོ་སོས་བདག་པོ་ཡག་པོ་རྒྱག་དགོས་རྒྱུ་དང་། བོད་མི་ནང་ཁུལ་མཐུན་སྒྲིལ་དགོས་རྒྱུ་གལ་ཆེན་པོ་ཡིན་པ་བཀའ་ཕེབས་འདུག་དེ་ནས་བོད་ཀྱི་དཀའ་རྙོག་སེལ་ཐབས་སུ་ང་རང་ཚོས་གང་ཐུབ་བྱེད་ཀྱི་ཡོད་ཀྱང་། རྒྱལ་སྤྱིའི་རྒྱབ་སྐྱོར་ཡང་དེ་བས་གལ་ཆེན་པོ་ཆགས་ཀྱི་ཡོད། འགྱུར་བ་ཏན་ཏན་འགྲོ་གི་རེད། རྒྱ་ནག་གཞུང་གིས་དྲག་གནོན་ག་ཚོད་བྱས་ཀྱང་། ང་ཚོའི་སྙིང་སྟོབས་ནམ་ཡང་མ་ཞུམ་པར་གནས་ཡོད། ནམ་ཞིག་རྒྱ་ནག་གཞུང་གིས་བོད་མི་ཚོའི་དཀའ་ངལ་ཁག་སེལ་ཐབས་བྱས་ན། བོད་ཀྱི་དཀའ་ངལ་སེལ་རྒྱུ་རེད་ཅེས་བཀའ་སྩལ་ཡོད་པ་རེད། ཡང་ཐེ་ཝན་མི་རིགས་གྲངས་1000ཙམ་ལ་༸གོང་ས་མཆོག་གིས་དུས་རབས་21པ་འདིའི་ནང་དངོས་པོ་ཡར་རྒྱས་དགོས་རྒྱུ་གལ་ཆེན་པོ་ཡིན་ཀྱང་། ནང་སེམས་ལ་བདེ་སྐྱིད་ཡོང་བར་མི་བཟང་པོ་ཞིག་དང་བྱམས་བརྩེ་ལྡན་པ་ཞིག་བྱ་དགོས་པ་ནི། དེ་བས་ཀྱང་གལ་ཆེན་པོ་ཆགས་ཡོད་ཅེས་གསུངས་པ་དང་། དེ་བཞིན་ནང་པ་ཡིན་ཞེས་ཁ་འདོན་བྱས་ནས་བསྡད་པ་ཙམ་གྱིས་འགྲིག་གི་མེད་པས། ནང་ཆོས་ཐོག་སློབ་གཉེར་བྱས་ནས་དུས་རབས་21པའི་ནང་པ་ཞིག་བྱེད་དགོས་པ་ཡང་བཀའ་སྩལ་ཡོད་པ་རེད། བཀའ་སློབ་གནང་ས་ག་བ་ཡིན་ནའི་རེད། འདི་གསུངས་སོང་ལོ། དེ་དམིགས་བསལ་གྱི་ཉི་ཧོང་དེ་ཕ་མེས་ནས་ད་ནང་པའི་ལུང་པ་དེ་ཆགས་ཏེ། ནང་པའི་ལུང་པ་ཡིན་དུས་འོ་ན་གང་ལྟར་ཅིག་ཆོས་དེ་གང་དད་པ་གཅིག་པོ་གི་མིན་པའི་ཐོག་ནས་གང་ལྟར་ནང་ཆོས་འདི་ཕུགས་གཏིང་ཟབ་པོ་ཅིག་ཕར་སློབ་སྦྱོང་གནང་ཡས་དང་དེ་ཚོའི་ཐོག་ལ་ཅིག་མཁྱེན་རྒྱ་གཏིང་ཟབ་པོ་ཤུགས་སྐྱོན་ཡས་དེ་གལ་ཆེན་པོ་རེད་བཀའ་གནང་། ད་དེའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གསུངས་སོང་། ད་ཚང་གི་ཨ་ད་ཉི་ཧོང་ལ་ཡིན་ན་ད་སྔ་མོ་ནས་བོད་དང་ད་སོག་པོ་ཡིན་ནའི་རེད། ཉི་ཧོང་ཡིན་ནའི་རེད། ཀོ་རི་ཡ་ཡིན་ན་ཚང་མ་ལ་ཐེག་ཆེན་གྱི་ཆོས་ལུགས་དར་བཅུག་པ་ན་ང་རང་ཚོ་ལ་ད་གང་ལྟར་ནཱ་ལེནྡྲ་ནས་ཕར་ཅིག་དར་བཞག་པའི་ཆོས་ལུགས་སྤུས་དག་པོ་བྱས་པ་རེད། དེ་གང་ལྟར་དེ་ད་ག་དད་པ་དག་སྣང་གཅིག་པོ་ཅིག་མིན་པ་གང་ལྟར་དུས་གསུམ་དུ་གང་ལྟར་ང་རང་ཚོ་གི་དཔེ་དེ་སློབ་སྦྱོང་གནང་ཡ་དེ་གལ་ཆེན་པོ་རེད་འདུག་ཉི་ཧོང་མི་ཕལ་ཆེར་ལ་བཀའ་སློབ་གནང་སོང་། འདི་དང་གཅིག་གང་ཡིན་ཟེར་ན་ཉི་ཧོང་ལ་ཕྱི་དངོས་པོའི་ཐོག་ནས་ཡར་རྒྱས་ཞེ་པོ་ཅིག་རེད་དེ། ནང་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ཡར་རྒྱས་བཏང་ཡས་དེ་ལ་དགོངས་པ་བཞེས་དགོས་རེད་ཟེར་འདི་བཀའ་སློབ་ཟབ་པོ་གནང་སོང་ལོ། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་དབུས་ཁུལ་ཆ་ཏིས་གར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ར་མན་སིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། བཀའ་བློན་མཆོག་གིས་སྤྱི་ཁྱབ་བློན་ཆེན་མཆོག་ལ་མན་སྤར་ཕན་བདེ་གླིང་གི་གཞིས་ཆགས་མི་མང་གི་དཀའ་ངལ་ཁག་སྙན་སེང་དང་སྦྲགས། རྒྱ་གར་དབུས་གཞུང་གིས་གཏན་འབེབས་གནང་བའི་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014དགོངས་དོན། ཁུལ་དེར་གནས་སྡོད་བོད་མི་ཚོ་ལ་ཡང་ལག་བསྟར་གཅིག་མཚུངས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། ནང་སྲིད་དྲུང་འཕར་དང་མན་སྤར་ཕན་བདེ་གླིང་གི་ས་གནས་འགོ་འཛིན་བཅས་རྣམ་གཉིས་ནས་བཀའ་བློན་མཆོག་དང་ལྷན་བཅར་ཞུས་གནང་འདུག་དེ་མིན་བཀའ་བློན་མཆོག་གིས་མངའ་སྡེའི་དྲུང་ཡིག་ཆེན་མོ་མཆོག་དང་ཡང་མཇལ་འཕྲད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཚོང་ལས་རམ་འདེགས་ལས་གཞིའི་འབྲེལ་ཡོད་ལས་བྱེད་གཉིས་ནས། Sankalp Unconvention Summit་2015ཞེས་རྒྱ་གར་གྱི་ཚོང་ལས་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ལྷན་ཚོགས་ཤིག་ཏུ་མཉམ་ཞུགས་གནང་བ་དང་། ཚོང་གི་ལས་དོན་དང་འབྲེལ་བའི་མི་སྣ་ཁག་ཅིག་དང་ཐུག་འཕྲད་གནང་ཡོད་པ་རེད། ལྷན་ཚོགས་དེ་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚོགས་པ་དང་། རྒྱལ་ཁབ་འདྲ་མིན་ནས་བཟོ་གྲྭའི་སྦྱིན་བདག་དང་ཚོང་ལས་ཐོག་ཁེ་ལས་མི་གྲངས་1000ཙམ་འདུ་འཛོམས་བྱུང་འདུག་ ལྷན་ཚོགས་དེ་ནི་རྒྱ་གར་གྱི་མི་མང་དབུལ་པོ་ཚོའི་གནས་སྟངས་ཡར་རྒྱས་གཏོང་རྒྱུར་ནུས་པ་ལྡན་པའི་སྤྱི་ཚོགས་ཚོང་ལས་ཁག་ཡར་རྒྱས་དང་སྐྱེད་སྲིང་བྱ་རྒྱུར་དམིགས་པ་ཞིག་ཡིན་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་བསྟི་གནས་ཁང་དུ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་དགེ་རྒན་རྣམས་ཀྱི་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་སྔར་ལས་ཡར་རྒྱས་གོང་འཕེལ་གཏོང་ཆེད་དུ་ཟབ་སྦྱོང་ཁག་གཉིས་གནང་འགོ་བཙུགས་ཡོད་པ་རེད། དང་པོ་ནི་གཞི་རིམ་འོག་མའི་དགེ་རྒན་གྲངས་45ལ་བྱིས་པ་གསོ་སྐྱོང་དང་། ཤེས་ཡོན་སྤྲོད་སྟངས་སྐོར་ཟབ་སྦྱོང་གནང་བ་དང་། གཉིས་པ་དེ་ནི་གཞི་རིམ་བར་མའི་ཚན་རིག་དགེ་རྒན་20ལ་ཚན་རིག་སློབ་ཁྲིད་གནང་ཕྱོགས་སྐོར་ཡིན་པ་རེད། ཟབ་སྦྱོང་དེ་ཉིད་ཟླ་བ་འདིའི་ཚེས་པ་8ནས་འགོ་འཛུགས་ཀྱིས་ཕྱི་ཚེས་28ཉིན་མཇུག་སྒྲིལ་གྱི་འདུག་པ་དང་། དགེ་རྒན་དེ་དག་ནི་སམ་བྷོ་ཊ་དང་བོད་ཁྱིམ་སློབ་གྲྭ། སེར་བྱེས་སློབ་གྲྭ། འབྲས་སྤུངས་བློ་གསལ་གླིང་སློབ་གྲྭ་སོགས་ནས་ཡིན་པ་རེད། ཐེངས་འདིའི་ཟབ་སྦྱོང་གནང་ཡུལ་རྒྱ་གར་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་བསྟི་གནས་ཁང་རང་གི་གོ་སྒྲིག་འོག་འབྱུང་འགྱུར་ཟླ་བའི་ནང་ཟབ་སྦྱོང་ཐེངས་གསུམ་པ་གོ་སྒྲིག་གནང་འཆར་ཡོད་པ་རེད་འདུག་དེ་ནས་གཤམ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་བདེན་པ་བཞིའི་སྐོར་ངོ་སྤྲོད་དང་། བདེན་པ་ཞེས་ཐ་སྙད་བེད་སྤྱོད་གཏོང་དགོས་པའི་རྒྱུ་མཚན་གང་ཡིན་འགྲེལ་བརྗོད་གནང་བ་དེ་གཟིགས་འབུལ་ཞུ་གི་ཡིན། ད་བདེན་པ་བཞི་འདི་ད་ངོ་སྤྲོད་ཅིག་ཞུས་པ་ཡིན་ན། ད་བདེན་བཞི་འདི་ད་གིན་ཞུས་པ་ནང་བཞིན། ཨ་ནི་སྡུག་བསྔལ་བདེན་པ་ཟེར་དེ་དང་པོ་བྱས། ཨ་ནི་ཀུན་འབྱུང་བདེན་པ་ཟེར་དེ་གཉིས་པ་བྱས། དེ་ནས་འགོག་པའི་བདེན་པ་ཟེར་དེ་གསུམ་པ་བྱས། དེ་ནས་ལམ་གྱི་བདེན་པ་ཟེར་དེ་བཞི་པ་བྱས་རེད་བ། ད་དེ་ནང་ནས་དང་པོ་སྡུག་བསྔལ་བདེན་པ་ཟེར་དེ་ལ་ད་ང་ཚོ་དང་པོ་ཉིད་ལ་ཡ་ཚིག་གི་གོ་བ་ཅིག་བཤད་པ་ཡིན་ན། དང་པོ་ཉིད་ལ་འདི་འདྲ་ཞིག་ཞུ་གི་ཡིན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་བཞི་དེ་ལ་བདེན་པ་བཞི་ཟེར་ནས་ཚིག་བེད་སྤྱོད་གཏང་དགོས་པའི་རྒྱུ་མཚན་བརྗོད་རོགས། བའོ་ད་འགྲེང་བུ་དེ་ན་དེ་བདེན་པ་བཞི་ལབ་རོགས། གྲངས་ཀ་གཞན་དག་ཅིག་བཞི་ལབ་བཞག་འགྲིག་མ་ལབ་པ་ཅིག་བདེན་པ་བཞི། ད་འདི་དེ་འདྲ་རེད་ཟེར་གྱི་འདུག་བ། ཚིག་དངོས་གནས་དྲང་གནས་འགྲོ་བ་ཡིན་པ་ཡིན་ན། སཏ་ཨཱརྱ་ཟེར་གྱི་འདུག་བ། འཕགས་པའི་བདེན་པ་བཞི་ཟེར་བ། འཕགས་པའི་བདེན་པ་བཞི། ག་རེ་བྱས་ནས་ཟེར་གྱི་ཡོད་རེད་ལབ་ན། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་གནས་སྟངས་ཅིག་འགྲེལ་བཤད་བསྐྱོན་པ་རེད་བ། འགྲེལ་བཤད་བསྐྱོན་པ་ནང་བཞིན་ཨ་ནི། སོ་སོ་སྐྱེ་བོ། བྱིས་པ་སོ་སོ་སྐྱེ་བོ་མ་ཡིན་པ། བྱིས་པ་སོ་སོ་སྐྱེ་བོ་ལས་གནས་ཚད་ཡར་མཐོ་རུ་སོན་པ། ཁྱད་པར་དུ་འཕགས་པ། འཕགས་པའི་གང་ཟག་བྱས་ནས། ཁ་སང་སྐྱབས་འགྲོའི་སྐབས་ལ་དགེ་འདུན་དཀོན་མཆོག་ཅིག་ཞུས་ཡིན་པ། འོ་དེ་འདྲས། བྱས་ཙང་ཀ་འཕགས་པའི་གང་ཟག་རྣམས་ཀྱིས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་སྐོར་འདི་ཇི་ལྟར་གསུངས་པ་ནང་བཞིན་ཁོ་རང་ཚོས་བརྟག་དཔྱད་གནང་ནས་བྱེད་ཡོང་དུས། འོ་ཁོ་རང་ཚོས་ཀྱིས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་ལྟར་ཏག་ཏག་རེད་ཤག་བྱས་ནས། བདེན་པ་རེད་ཤག་བྱས་ནས་ངོ་འཕྲོད་པ་ཡིན་པ་རེད། དེ་འདྲ་ཡིན་ཙང་འཕགས་པ་རྣམས་ཀྱིས་བཅོམ་ལྡན་འདས་ཀྱིས་བདེན་བཞི་ཇི་ལྟར་གསུངས་པ་ལྟར་འཕགས་པ་རྣམས་ཀྱིས་ཀྱང་ཨ་ནི་བདེན་པ་བཞི་གི་གནས་ཚུལ་ཨ་ནི་མངོན་སུམ་དུ་ཕར་མཁྱེན་པ། བདེན་པ་བཞི་གི་གནས་ཚུལ་ཇི་ལྟར་གསུངས་པ་ནང་བཞིན་དོན་ལ་གནས་པ་ཡིན་པ་དེ་མངོན་སུམ་གྱིས་མཁྱེན་པ་ཡིན་ཙང་བདེན་པ་ཞུས་པ་ཡིན་པ་འདྲ། འཕགས་པའི་བདེན་པ་ཟེར་དགོས་ཡ་དེ། ད་འདི་འདྲ་ཡིན་ཙང་འཕགས་པའི་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་ཟེར་ཡོང་དུས། ད་གིན་ཞུས་པ་ནང་བཞིན། སེམས་ཅན་སྡུག་བསྔལ་མི་འདོད་པ་ཡིན་ཙང་། མི་འདོད་པའི་སྡུག་བསྔལ་དེ་ག་རེ་རེད་ཟེར་ང་ཚོ་ཧ་གོ་གི་ཡོད་མ་རེད་ད། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་འདི་འདྲ་འདི་འདྲ་ཅིག་ལ་སྡུག་བསྔལ་བདེན་པ་ཟེར་གི་རེད། དེ་སྡུག་བསྔལ་རེད། བཅོམ་ལྡན་འདས་ཀྱིས་འདི་འདྲ་ཅིག་སྡུག་བསྔལ་ཟེར་གི་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པའི་དེ་འདྲ་ཅིག་ལ་སྡུག་བསྔལ་རེད་གསུངས། གསུངས་པ་ནང་བཞིན་འཕགས་པ་རྣམས་ཀྱིས་གཟིགས་ཡོང་དུས་ཏག་ཏག་ཧ་གོ་ཡོང་དུས་བདེན་པ་ར་འཕྲོད་པ་ཡིན་ཙང་། སྡུག་བསྔལ་བདེན་པ་ཟེར་ད་ལབ་དགོས། བཅོམ་ལྡན་འདས་ཀྱིས་ཇི་ལྟར་སྡུག་བསྔལ་ཡིན་པ་གསུངས་པ་ལྟར་དོན་ལ་གནས་པ་སྡུག་བསྔལ་བདེན་པ་འགྲིག་སོང་ང་། ད་དེའི་དོན་དག་སྒང་ནས་ཕྱིན་པ་ཡིན་ན། ད་སྡུག་བསྔལ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ལབ་ན། ཨ་ལས་སྔོན་ལ་དཔེ་མཚོན་ཅིག་ཞུས། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས་ནས་སྡུག་བསྔལ་རིགས་གསུམ་གསུངས་པ་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ལས་སླ་ཤོས་རེད། སྤྱིར་བཏང་ནས་རྒྱ་གར་སྐད་ལ་དུག་ཁ་དུག་ཁ་ཟེར་གྱི་འདུག་བ། གང་ལྟར། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་ཁོ་རང་སོ་སོའི་གི་ཚོར་བ་བཅས་ཀྱིས་མྱོང་ཡོང་དུས་ནས་སྡུག་བསྔལ་ཡིན་པ། རེད་བ། དེའི་སྒང་ལ་ཨ་ནི་རྩ་བའི་ཆ་ནས་སྡུག་བསྔལ་གྱི་རང་བཞིན་ཡིན་པ། འོ་དེ་འདྲས་ཅིག་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ། ད་གང་ལྟར་སྡུག་བསྔལ་གྱི་རང་བཞིན་ཡིན་པས་མ་ཟད་ཚོར་བས་མྱོང་ཡོང་དུས་སྡུག་བསྔལ་ཡིན་པ་ངོ་འཕྲོད་ཐུབ་ཡ་ཅིག་ལ་སྡུག་བསྔལ་གྱི་སྡུག་བསྔལ། ད་དཔེ་རེ་བཞག་པ་ཡིན་ན། མགོ་ན་ཡ་འདྲ་བོ། རེད་བ། གྲོད་ཁོག་ན་ཡ་བཟོ་འདྲ་བོ། ཚ་གྲང་གི་སྡུག་བསྔལ་བཟོ་འདྲ་བོ། ཚོར་བ་སྡུག་བསྔལ། ལུས་ཀྱི་ཚོར་བ་སྡུག་བསྔལ། སེམས་ཀྱི་མ་སྐྱིད་པའི་སྡུག་བསྔལ། ང་རང་ཚོ་གི་ལམ་སང་ཧ་གོ་ཡ་ཅིག་རེད་བ། གཞན་དག་ལ་སྐད་ཆ་དྲི་དགོས་མ། བླ་མ་ལ་སྐད་ཆ་དྲི་དགོས་མ། སོ་སོ་སོ་འདི་མྱོང་ཡོང་དུས་ནས་ཨ་དཀའ་ངལ་འདུག་སྡུག་བསྔལ་འདུག་ཟེར་གྱི་ཡོད་རེད་བ། འོ་དེ་ཚོ་གྲས་དེ་ད་ སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་རེད། དེ་ལས་སླ་བྱས། ད་འགྱུར་བའི་སྡུག་བསྔལ་ཟེར་དུས་དཀའ་ལས་ཁག་ག་དེ་རེད། ད་དེ་ལས་ཏོག་ཙམ་ཁག་ག་དེ། འགྱུར་བའི་སྡུག་བསྔལ་ཟེར་དུས་ག་རེ་ཟེར་བ་ལབ་ན། ཚོར་བ་དེ་དང་དེ་ག་རེ་ཡིན་ནའི་དེ་དང་པོ་མྱོང་ཡོང་དུས། སྡུག་བསྔལ་ཡིན་པ་ཧ་མ་གོ་བ། བདེ་བ་ཡིན་པ་བཟོ་འདྲ་ཅིག་སྣང་བ་ཤར་ཡ་ཅིག་ད་འདི་བདེ་སྐྱིད་ཞེ་པོ་ཞིག་འདུག་བསམ་པ་ཅིག་ད་བདེ་སྐྱིད་འདུག་ལབ་ཡོང་དུས་ཁོ་གཅིག་མྱོང་། གཉིས་མྱོང་། གསུམ་མྱོང་། དེ་འདྲའི་གི་བདེ་སྐྱིད་འདི་ལ་ཡང་ལོངས་སུ་སྤྱོད་ཡོང་དུས་གང་འཚམ་གཞུག་གུ་དེ་ལ་དཀའ་ངལ་ཅིག་སྡུག་བསྔལ་ཅིག་ལ་ཕར་འགྱུར་འགྲོ་མཁན་ཅིག་སྡུག་བསྔལ་ལ་ཕར་འགྲོ་མཁན་དེ་འདྲས་ཅིག་ལ་འགྱུར་བའི་སྡུག་བསྔལ་ཟེར་བ། ད་འདི་དཔེ་མཚོན་ཅིག་སྒང་ནས་ཞུས་པ་ཡིན་པ་ཡིན་ན། དཔེར་ན་ང་རང་ཚོ་ངའི་ཡང་ད་ལག་པ་ལ་ཡང་མོ་བལ་ཕོན་ཡོད་རེད་པ། ད་བྱས་ན་མོ་བལ་ཕོན་དང་པོ་ཉོ་དུས་ཙམ་པ། སོ་སོའི་ངོས་ནས་མོ་བལ་ཕོན་དེ་ཡིད་དུ་འོང་བ་ཅིག་མཐོང་། ཚོན་ཁྲ་ཡིན་ནའི་འདྲ། མིང་ཡིན་ནའི་འདྲ། ནོ་ཀི་ཡ་ས་ག་བྱས། དེ་ནས་ཚོན་ཁྲ་ཡིན་ནའི་སོ་སོ་སྣང་བ་འགྲོ་བ་བྱས། དེ་ནས་འདིའི་ཁ་ཐུག་ལ་སྐད་གྲགས་ཏོག་ཙམ་ཡོད་པའི་བཟོ་འདྲ་བྱས། ད་སོ་སོ་དེ་རྦད་དེ་ཁོ་རང་ཡག་པོ་ཞེ་པོ་ཅིག་དེ་ང་ལ་རག་ན་སོ་སོ་སྐྱིད་པོ་ཞེ་པོ་ཅིག་ད་བདེ་བའི་ངོ་བོ་འདྲ་པོ་ཅིག་བདེ་བའི་རང་བཞིན་འདྲ་པོ་ཅིག་དེ་འདྲའི་བསམ་བློ་འཁོར་གྱི་རེད་བ། དེ་བསམ་བློ་འཁོར་ནས་མོ་བལ་ཕོན་དེ་ཉོ་གི་རེད་བ། མོ་བལ་ཕོན་དེ་འདུག་སེ་ཉོས་ཡོང་ནས་དང་པོ་ཉོ་དུས་བདེ་བ་ཡོད་རེད་བ། དེ་ནས་མོ་བལ་ཕོན་དེ། མི་མོ་བལ་ཕོན་ཉོ་བའི་ཉོ་ཡས་ཀྱི་དགོས་པ་འདི་བེད་སྤྱོད་བཏང་ཡ་རེད་བ་ད། ད་བེད་སྤྱོད་བཏང་དགོས་དུས་ཙམ་པ་ཨ་ལེ་འདི་ནང་གློག་ཅིག་བསགས་དགོས་རེད་བ། གློག་ཡོང་ནས་ཕན་གྱི་མ་རེད་བ། ཡང་ཁོ་ལ་ཨིན་ཅིག་གི་ཅིབ་སི་ཟེར་མཁན་དེ་དགོས་རེད་བ། ཅིབ་སི་ཡོང་ནས་ཕན་གྱི་མ་རེད། དེ་ན་པེ་ཤག་རྒྱག་དགོས། པེ་ཤག་རྒྱག་དགོས་དུས་དཀའ་ངལ་རེད། ད་འདི་ནི་འདི་ཉི་མ་གཅིག་གཉིས་མ་རེད། ཡང་རྫོགས་འགྲོ་གི་རེད་བ། སང་ཉིན་དེ་པེ་ཤག་གཅིག་རྒྱག་གང་འཚམ་ཞིག་གི་དེ་ལ་མོ་བལ་ཕོན་གཉིས་ཐང་གི་ཁ་སང་ད་ང་ཉོ་མཁན་དེ་ཚོ་ད་རྟག་པར་པེ་ཤག་རྒྱག་དགོས་དུས་ཙང་ཨར་བསྟན་ཡ་མི་འདུག་ད་མེད་ན་ཏག་ཏག་རེད་ཤག་བསམ་དེ། ཡང་མོ་བལ་ཕོན་དང་པོ་མེད་ན་མེད་པའི་དཀའ་ངལ། གཅིག་སླེབས་ཚར་བའི་གཞུག་ཏུ་ཉར་ཡོང་དུས་སློབ་སྦྱོང་ར་ཅིག་བྱས་པའི་སྐབས་དུ་ཏི་ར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 ི་ཟེར་བྲིས་ཟེར། གཅིག་ག་རེ་ཡིན་ནའི་སོ་སོས་ལས་ཀ་མང་པོ་བྱས་ཡོང་དུས་ཕོན་བཏང་མཁན་མང་དྲགས་ནས་ཌིས་པི་ལེ་ད་མོ་བལ་ཕོན་དེ་གིས་ཌིས་ཊབ་བཏང་གི་འདུག་ཟེར་ཅིག་དེ་ནས་གང་ཚང་ཞོག་མོ་བལ་ཕོན་ས་ལ་ཟགས་པའི་བཟོ་འདྲ་ཅིག་ཐལ་ལ་འཁོལ་བའི་བཟོ་འདྲ་ཅིག་རྙིང་པ་ཆགས་པའི་བཟོ་འདྲ་ཅིག་ཡང་ན་ལོ་གཅིག་གཉིས་གཞུག་གུ་དེ་ཡང་གསར་པ་གསར་པ་ཐོན་ཡོང་དུས་དེ་ནས་དེའི་ཆོ་མེད་རྒྱུ་ད་དེ་ད་ཆོ་ཤེས་ར་མི་ཅིག་དང་པོ་བདེ་བ་འདྲ་པོ་ཅིག་བརྩིས་མཐའ་མ་དེ་སྡུག་བསྔལ་དང་དཀའ་ངལ་ཅིག་ཡིན་པ་ཅིག་གིས་ང་ཚོའི་སྒང་ལ་འགྲོ་ཡ་ཅིག་འདུག་བ། འོ་དེ་ད་དེ་དཔེ་མཚོན་གཅིག་རེད་བ། ད་དཔེ་མཚོན་གཅིག་དེ་ང་ཚོ་སྤྱི་ཚོགས་ཀྱི་ཉམས་མྱོང་ནང་ལ་གསལ་པོ་རེད། དཔེར་ན་ཕ་མ་འདྲ་པོ་གཅིག་ངོས་ནས་ཕ་མ་གཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། པཱ་ལགས་བུ་གཅིག་གི་ངོས་ནས་བུ་མོ་གཅིག་ལ་ཡ་བརྩེ་བ་ཆགས་ནས་བུ་མོ་འདི་ང་པའི་ཆང་ས་ཅིག་བརྒྱབ་པ་ཡིན་ན་ངའི་མི་ཚེ་བདེ་སྐྱིད་སྒང་འགྲོ་གི་རེད། བུ་མོའི་ངོས་ནས་ང་ཁྱོ་ག་འདི་འདྲ་ཅིག་རག་ན་ངའི་མི་ཚེ་བདེ་སྐྱིད་འགྲོ་གི་རེད་བྱས་ནས་བདེ་བའི་ངོ་བོ་ཕོ་མོ་གཉིས་ཨ་ནི་མཉམ་དུ་འདུས་ནས་ཆགས་པའི་གི་འདི་བྱས་པ་དེ་བདེ་སྐྱིད་འདྲ་པོ་ཅིག་བརྩིས་རེད་བ། ད་བདེ་སྐྱིད་རེད་བསམ་གི་བསམ་གི་ལ་ཆང་ས་གཅིག་བརྒྱབ། དེའི་གཞུག་གུ་དེ་ལ་ནི་སྤུ་གུ་གཅིག་སྐྱེས་གཉིས་སྐྱེས་བྱེད་ཡོང་དུས། མི་གཅིག་གི་འགྲོ་སོང་། ཁྱོ་ག་གི་འགྲོ་སོང་། སྐྱེ་དམན་འགྲོ་སོང་། སྤུ་གུའི་འགྲོ་སོང་། ནང་གི་འགྲོ་སོང་། པ་ཕའི་འགྲོ་སོང་། ཨ་མའི་འགྲོ་སོང་། སྤོ་བོ། ད་ལྟོས་ཚར་དཀའ་ངལ་རབ་དང་རིམ་པ་འཕྲོད་ཡོང་དུས་ཙམ་པ་ད་ངས་རྦད་ཆང་ས་རྒྱག་ཡ་དེ་ད་ཁྱོན་ནས་བྱུང་མ་སོང་། དང་པོ་ད་རྦད་ཞེ་པོ་བྱུང་སོང་བསམ་དེ་འདྲ་ཅིག་འདུག་དེང་སང་རྒྱ་གར་དེ་ཚོ་ཡིན་ནའི་ཆང་ས་རྒྱག་གིན་པས། ཆང་ས་ལམ་སང་རྒྱག་གིན་པས་ལབ་འདུག་ཆང་ས་བརྒྱབ་ན་བུ་རི་ཧ་ལ་དེ་ལབ་འདུག་བྱས་ཙང་ཀ་ཁོ་དང་པོ་བདེ་བ་ཡོད་པ་ཅིག་ལ་ག་ལེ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 ་སྡུག་བསྔལ་ཅིག་ཕ་མ་འདྲ་པོ་ཅིག་ཡིན་ནའི་སྤུ་གུ་མེད་ན་མེད་པའི་སྡུག་བསྔལ། ད་སྤུ་གུ་ཅིག་སླེབས་ཡོང་དུས་དང་པོ་དཔེ་ཅིག་སྙིང་རྗེ་པོ་རེད་ཅེས་སོ་སོའི་སྤུ་གུ་ཅིག་སོ་སོའི་གཟུགས་པོ་ནས་ཨ་མ་ཡིན་ན་ཨ་མའི་གཟུགས་པོ་ནས་བྱས་རེད། པ་ཕ་ཡིན་ན་ཁོ་རང་གི་རྫས་ཅིག་ཡོད་རེད། ཞེ་པོ་ཅིག་གི་བའི་ལོ་ཇི་ཁོ་རང་ཐོག་ནས་བརྩེ་བ་འདྲ་པོ་ཅིག་ཞེ་པོ་ཅིག་ཡོད་རེད། ད་གང་འཚམ་ཞིག་སྤུ་གུ་རྙོག་དྲ་གཅིག་བཤད་གསུམ་ཡང་ད་ནི་ཡིན་ན་གང་འཚམ་ཞིག་བས་ད་ཅིག་སེམས་ལ་དཀའ་ངལ་མང་པོ་འཕྲད་ཡ། ད་དེ་ཚོ་ཚང་མ་ཁོ་དང་པོ་བདེ་བ་འདྲ་པོ་ཅིག་རེད་བསམ་གི་ཡོད་རེད་དེ། བདེ་བ་རེད་ཟེར་གི་ཟེར་གི་ལོངས་སུ་སྤྱོད་གི་སྤྱོད་གི་ཀ་ཅིག་གི་དུས་ཚོད་འགྲོ་གི་འགྲོ་གི་བྱས་ནས་ག་ལེ་ག་ལེ་དཀའ་ངལ་མང་པོ་ཅིག་ལ་ཡ། ཨ་ནི་འདི་འདྲའི་ང་རང་ཚོ་དཔེར་ན་ཆ་བཞག་ན་འཇིག་རྟེན་གྱི་ཐོབ་གོ་ས་ལབ་ཡ་འདི་ཡང་དང་པོ་ཐོབ་གོ་ས་མེད་ན་མེད་པའི་དཀའ་ངལ། ཐོབ་གོ་ས་ཅིག་ཡོད་པ་ཡིན་ན་དེ་ནས་ཐོབ་གོ་ས་ཡོད་པའི་ཐོག་ནས་གང་འཚམ་གྱི་ཅིག་ཡོད་ད་ཡོད་རེད་དེ་ཁོ་རང་ལ་སྐྱོན་ཡོད་ཡང་དེ་ལ་དཔག་པའི་དཀའ་ངལ་མང་པོ། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་ཨེ་ཤེ་ཡ་ནང་ལོགས་ལ་རྒྱ་ནག་སྟོབས་ཆེ་ཤོས་རེད་བ། ད་རྒྱ་ནག་གི་ནང་ལ་ཡ་ཆ་བཞག་པ་ཡིན་ན་རྒྱ་ནག་གོང་མ་ལབ་དུས་ཙམ་པ་གནའ་སྔ་མོ་དབང་སྒྱུར་ཞེ་པོ་ཅིག་བྱེད་མཁན་རེད་བ། བྱས་ཙང་གོང་མ་ཁོ་རང་ཚོས་ཀྱི་སྐད་ཆ་བཤད་རྒྱུ་ནང་ལ་འདུག་བ། ཁྱེད་རང་ཚོ་གི་རྒྱ་ནག་ཁྱེད་རང་ཚོ་གོང་མ་རེད་ཟེར་དུས་ཞེ་པོ་ཅིག་གི་ཡོད་རེད་བསམ་གི་འདུག་བ། ང་བས་ཁབ་ཀྱི་སྒང་ལ་རེད་བ། མེའི་སྒང་ལ་བསྡད་པ་དང་ཁབ་ཀྱི་རྩེའི་སྒང་ལ་བསྡད་པ་ནང་བཞིན་གྱི་དཀའ་ངལ་ཡོད། དེ་འདྲ་འདུག་དེ་དངོས་གནས་རེད་བ། ད་ཡ་གི་གོང་མ་ཅིག་བྱས་ཚར་དུས་དེ་ནས་ཆགས་སྡང་ཕྱོགས་རིས་ཀྱི་མི་གསོད་ཁྲག་སྦྱོར་ད་གོང་མའི་ལོ་རྒྱུས་ནང་ལ་ཞེ་པོ་འདུག་བ། ད་ད་ལྟ་ཡིན་པ་ཡིན་ནའི་པི་རེ་སི་ཌེན་ཊི་ཟེར་དུས་གཅིག་རེད་དེ་ཡ་གི་པི་རེ་སི་ཌེན་ཊི་ངོ་མ་ཁོ་རང་ལ་བྱས་ན་ཊེན་ཤན་རྐྱང་རྐྱང་རེད་བ། སྡུག་བསྔལ་ཁོ་རང་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། མཐོ་གོ་ས་ལ་བརྟེན་པའི་བདེ་བ། རེད་བ། ཨ་ལས་ད་གིན་བདེ་སྐྱིད་དེ་ཚོ་བཤད་ཚར་བ། མཐོ་གོ་ས་ལ་བརྟེན་པའི་བདེ་བ། འཇིག་རྟེན་གྱི་གཏམ་སྙན་གྲགས་ལ་བརྟེན་པའི་བདེ་བ། ནོར་ལ་བརྟེན་ནས་བྱུང་བའི་བདེ་བ། དེ་གས་དེ་འཇིག་རྟེན་ནང་ལ་བདེ་བ་བདེ་བ་ཟེར་ནས་ཞེ་པོ་ཅིག་གྲགས་བསྡད་ཀྱི་ཡོད་རེད། དེ་ཁོ་ག་ཚོད་གནས་སྐབས་གནས་སྐབས་ལ་ཁོ་ལ་བརྟེན་ནས་གཅིག་གི་ལུས་སེམས་ལ་བདེ་བ་འདྲ་ཅིག་ཅིག་ཡོང་གི་ཡོད་ཙང་བདེ་སྐྱིད་ཟེར་རྩིས་བཞག་རེད་བ། ཡིན་ནའི་དངོས་གནས་དྲང་གནས་ཕར་བློ་གཟུ་བོར་ནས་བསམ་བློ་ཡག་པོ་བཏང་ཉམས་མྱོང་བསགས་ཀྱི་བསགས་ཀྱི་རིམ་པས་འགྲོ་ན་ད་དེ་བདེ་སྐྱིད་ངོ་མ་མེད་པ། དཔེ་དཀའ་ངལ་ཞེ་པོ་ཅིག་ཡོད་པ། བྱས་ཙང་དེ་ཡིན་དུས་ཙམ་པ་ཅིག་དཔེར་ན་ཁྱིམ་ཚང་གི་གནས་སྟངས་ཡིན་ན་ད་ག་རེ་ཡིན་ན་དེ་ཚོ་ཙམ་པ་རྙོག་དྲའི་སྒམ་ཆུང་རེད་ཟེར་ཅིག་ང་ཚོ་ཁ་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། ཚིག་དེ། དེ་དངོས་གནས་དྲང་གནས་ཕ་གི་ཁྱིམ་ཚང་བཟུང་ཡོང་དུས་གཞི་ནས་ཧ་གོ་གི་འདུག་བ། ཁྱིམ་ཚང་མ་བཟུང་བའི་སྔོན་ལ་ག་ཡེ་དངོས་གནས་ཞེ་པོ་ཡོད་རེད་བསམ། ཁྱིམ་ཚང་བཟུང་ཡོང་དུས་ཨ་ནི་རྙོག་དྲ་རབ་དང་རིམ་པ་ཡོང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་དེ་འདྲ་ཡིན་པ་ཡིན་ཙང་ད་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་འདུག་ལབ་ན། འཇིག་རྟེན་གྱི་གནས་སྐབས་ཀྱི་འཁོར་བའི་གནས་སྐབས་ཀྱི་བདེ་སྐྱིད་བདེ་སྐྱིད་དེ། ང་རང་ཚོའི་གི་བདེ་སྐྱིད་ངོ་མ་རེད་བསམ་གི་ཡོད་རེད་དེ། དེ་གནས་སྐབས་ཀྱི་བདེ་སྐྱིད་རེད་མ་གཏོགས་བདེ་སྐྱིད་ངོ་མ་མ་རེད། བདེ་སྐྱིད་ངོ་མ་ཟེར་ཡ་དེ་ད་ཤུདྡྷ་ཟེར་མཁན་དེ་རེད་བ། རྒྱ་གར་སྐད་ལ། ད་དངོས་གནས་དྲང་གནས་པའི་ད་བདེ་སྐྱིད། བདེ་སྐྱིད་ངོ་མ་ཟེར་ཡ་དེ། བདེ་སྐྱིད་དེ་ག་ཚོད་མྱོང་པ་ཡིན་ན་ཡང་སྡུག་བསྔལ་ལ་འགྱུར་མ་འགྲོ་མཁན། ག་དུས་ཡིན་ནའི་བདེ་སྐྱིད་ངང་ལ་བསྡད་ཐུབ་མཁན་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་དེ་ཡོད་མ་རེད། ང་རང་ཚོ་འཁོར་བའི་བདེ་སྐྱིད་མང་ཆེ་བ་ཁོ་ག་ལེ་ག་ལེ་ག་ལེ་འགྱུར་འགྲོ་གི། དེ་འདྲ་ཡིན་པ་ཡིན་ཙང་འགྱུར་བའི་སྡུག་བསྔལ། ད་དེ་འདྲ་གསུང་གི་འདུག་བ། ད་དེའི་འགྱུར་བའི་སྡུག་བསྔལ་ལ་ཡང་ད་དུང་དཔེ་མཚོན་མང་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་གཟུགས་སྒྲ་དྲི་རོ་རེག་བྱ་ཟེར་དུས་ང་ཚོ་བོད་པའི་ཚིག་ལ་ཡང་འདོད་ཡོན་ལྔ་ཟེར་གི་འདུག་བ། འདོད་པའི་ཡོན་ཏན་ལྔ། ཡོན་ཏན་ལབ་དགོས། ད་མིང་ཁོ་རང་འདོད་པའི་ཡོན་ཏན་ལྔ་ལབ་དགོས། ཡིན་ནའི་བསམ་བློ་ཡག་པོ་བཏང་ན་གཟུགས་ལ་བལྟས། གཟུགས་ལ་དང་པོ་ཆགས་ནས་བདེ་བ་ཅིག་ཡོང་གི་ཡོད་རེད་དེ། བདེ་བ་དེ་མྱོང་གིན་འགྲོ་བ་ཡིན་ན་གཟུགས་ལ་བརྟེན་པའི་སྡུག་བསྔལ། བདེ་བ་དེ་གིས་སྡུག་བསྔལ་དྲངས་ཡོང་ཡ། དེ་ནང་བཞིན་སྒྲ་ལ་བརྟེན་ནས་བདེ་སྐྱིད་ཡོང་དུས་གཞས་ར་ཉན་ཅིག་ཅིག་གང་འཚམ་ཞིག་ཨམ་ཅོག་ཚག་ཚིག་ཨམ་ཅོག་ནང་ལ་སྡོད་འདྲ་མི་འདྲ་བྱེད་ཡོང་དུས་དེ་སྡུག་བསྔལ། དེ་ནང་བཞིན་སྒྲ་དྲི་རོ་རེག་བྱ་དེ་འདྲས་ཀྱི་འདོད་པའི་ཡོན་ཏན་བདེ་སྐྱིད་དེ་ཚང་མ་གནས་སྐབས་གནས་སྐབས་བདེ་སྐྱིད་སྒྲུབ་བྱེད་མ་གཏོགས་མཐར་ཐུག་གི་བདེ་སྐྱིད་སྒྲུབ་པའི་རྒྱུ་མ་རེད། དེ་ཚོ་མཐར་ཐུག་པའི་སྡུག་བསྔལ་ལས་དེ་རེད། ད་གཉིས་ནས་དེང་སང་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། དཔལ་འབྱོར་ལོངས་སྤྱོད་འཛམ་བུ་གླིང་ལ་ཞེ་པོ་ཡོད་མཁན་དེ་འདྲ་མང་པོ་འདུག་བ། རྒྱ་གར་ནང་ལ་ཡིན་ནའི་དཔལ་འབྱོར་ལོངས་སྤྱོད་ཞེ་པོ་ཡོད་མཁན་དེ་འདྲ་འདུག་བ། ཅིག་ཕྱི་རྒྱལ་ལ་ཞེ་པོ་དེ་འདྲ་འདུག་བ། བྱས་ཙང་རྒྱ་གར་ནང་ལ་ཡོད་པའི་དཔལ་འབྱོར་ལོངས་སྤྱོད་ཞེ་པོ་ཡོད་མཁན་དེ་ཚོ་གྲས་དེ་གས་དཔལ་འབྱོར་གྱི་ལ་བརྟེན་ནས་བདེ་སྐྱིད་ཡོང་གི་རེད་བསམ་ནས་དཀའ་ལས་རྒྱག་རྒྱག་གཞུག་གུ་དེ་ཡོང་གི་མེད་པ་ཧ་གོ་ཡོང་དུས། ཨ་ནི་གཞི་ནས་རྒྱ་གར་ཁོ་རང་ཚོ་གི་ཧིན་དུ་གི་སོ་མི་རྩ་ཆེན་པོ་དེ་འདྲས་ལ་བླ་མ་བསྟེན་ནས་ཨ་ནི་ཅིག་གི་ད་ཐབས་ཤེས་ཅིག་བདེ་སྐྱིད་སྒྲུབ་པའི་ཐབས་ཤེས་ཅིག་འཚོལ་གི་འདུག་འདི་ག་རེ་མཚོན་གི་ཡོད་རེད། ད་ཡེ་ཤུ་ཡིན་པ་ཡིན་ན་ཡེ་ཤུ་ཁོ་རང་ཚོ་གི་བླ་ཆེན་པོབ་ལ་སོགས་པ་འདི་ཚོ་བླ་མ་བསྟེན་ནས་ཐབས་ཤེས་འཚོལ་གི་ཡོད་རེད། ང་རང་ཚོ་བོད་པ་ཡིན་པ་ཡིན་ནའི་དཔལ་འབྱོར་ཡོད་མཁན་འདི་ཚོ་གྲས་དེ་སྐྱབས་མགོན་རིན་པོ་ཆེ་གིས་མཚོན་པའི་བླ་མ་འདི་ཚོ་རྩ་ནས་ཆོས་ཞུས་ཨུ་ཚུགས་བྱས་ནས་ཅི་ཡོང་གི་ཡོད་རེད། ད་གང་ལྟར་འཛམ་གླིང་འདི་ནང་ལོགས་ལ་ཡ་ནམ་རྒྱུན་བདེ་སྐྱིད་ཡོང་ཡ་གི་རྒྱུ་རེད་ལབ་བསྡད་ཡ་དེ་གིས་བདེ་སྐྱིད་ངོ་མ་ཡོང་གི་མེད་པ་དེ་ཧ་གོ་ནས་ཐབས་ཤེས་གཞན་དག་བྱེད་ཀྱི་ཡོད་རེད། གལ་ཏེ་བདེ་སྐྱིད་ངོ་མ་ཡོང་གི་ཡོད་ན་ཆོས་ལ་དོ་སྣང་སྤྲད་དགོས་ཡ་ཡོད་མ་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཁོ་གནས་དེ་ཚོས་ཀྱི་ག་རེ་པུ་རུབ་སྟོན་གྱི་འདུག་ལབ་ན། འཛམ་གླིང་ནང་ལ་བདེ་སྐྱིད་ཟེར་ནས་གྲགས་བསྡད་ཡ་དེ་བདེ་སྐྱིད་ངོ་མ་མ་ཡིན་པ། རེད་བ། བདེ་སྐྱིད་དངོས་གནས་བླ་ན་མེད་པའི་བདེ་སྐྱིད་ཟེར་ནའི་འདྲ་སྡུག་བསྔལ་མེད་པའི་བདེ་སྐྱིད་ལོགས་ཀ་ཅིག་ཡོང་དགོས་ཀྱི་ཡོད་པ་ཅིག་དེ་གསལ་པོ་རེད་ཤག་བསམ་གི། ད་གང་ལྟར་བདེ་སྐྱིད་འཛམ་གླིང་གི་གནས་སྐབས་ཀྱི་བདེ་སྐྱིད་དེ་ཚོ་ཚང་མ་འགྱུར་བའི་སྡུག་བསྔལ་བྱས། ད་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་འདི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་ངོ་སྤྲོད་འགྲེལ་བཤད་དེ་ཧིན་དུ་ཆོས་ལུགས་ཡེ་ཤུ་ཆོས་ལུགས་ཁ་ཆེ་ཆོས་ལུགས་ལ་ཡོད་རེད། དེ་ཙམ་ལ་ཨ་ནི་སྐྱོན་བལྟས་ནས་ཐར་འདོད་ཀྱི་བློ་སྐྱེ་བ་ཙམ་དེ་ཆོས་ལུགས་གཞན་ཚང་མ་ལ་ཡོད་རེད། ཆོས་ལུགས་ཐུན་མོང་རེད་ད། རེད་བ། ནང་པའི་ཐུན་མོང་ཡིན་པའི་ཁྱད་ཆོས་མ་རེད། ད་ནང་པ་སངས་རྒྱས་པའི་ཁྱད་ཆོས་ངོ་མ་དེ། སྡུག་བསྔལ་ངོ་སྤྲོད་བྱེད་ཡོང་དུས་ཡང་། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་ངོ་སྤྲོད་ཀྱི་སྒང་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོ་སྤྲོད་བྱས་དེ་རེད་ད། ད་རིང་གི་ལས་རིམ་ད་ག་མཚམས་འཇོག་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་ཨེ་ཤི་ཡ་དེ་བཞིན་ཤིས་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཅུ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་2་པའི་ཚེས་27། རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་མོན་གྲུ་དང་། སྤྱི་ཚེས་16་ཡིན་ཅིང་དེ་ཉིན་འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན་པ་དང་། ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ཁང་པའི་ཐོག་འབུབ་ཡ་དང་། གྲོས་ཆོད་གལ་ཆེའི་རིགས་ལ་བཞག་ཡ། སྐྲ་དང་སེན་མོ་བྲེག་རྒྱུར་ངན་པ་ཡིན་ལ་ལྷག་པར་དུ་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཆང་རྒྱབ་ཡ་སོགས་ལ་ངན་པས་ངེས་པར་དུ་འཛེམ་པ་གནང་ན་བཟང་། དེ་བཞིན་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་རྩུབ་པའང་སྲིད་ཅིང་དེ་ཉིན་ཁྲིམས་དང་རྩོད་རྙོག་སོགས་བྱུང་ན་ ཅུང་ཟད་དཀའ་ཚེགས་ཆེ་བའང་སྲིད། ཐུགས་རྗེ་ཆེ།